ཨོ། བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་ཧྥ་རན་སི་གི་སློབ་ཚན་B1་B2་leçon 1་ལྟ་རྒྱུ་ཡིན། དང་། ཨ་ནི་འདི་དམིགས་ཡུལ་དེ་ག་རེ་རེད་ཟེར་ན། L'objectif ཕྱི་ཚེས་ཚིག་གྲུབ་སྤྱོད་པ་དེ་རེད། Utiliser སྤྱོད་པ། Des phrases ཚིག་གྲུབ། Basiques གཞི་རྩ་གི། ཨོ་ཡ། ནི་ཅིག་བྱས་ན། Communiquer མི་ག་གེ་མོ་དང་ཆ་འཕྲིན་བརྗེ་རེས་བྱེད་པ་དེ། ངག་ལན། ངག་ལན། Réponse orale ངག་ཟེར་ན་ནི་orale། Réponse ཟེར་ན་ལན་རེད་བ། ཨ་ནི་ཡང་ཡིག་ཐོག་ནས་འོ་ལྟ་རྒྱུ་ཡིན་དང་། ཨང་དང་པོ་འདི་གཅིག་ལབ་སྟངས། ཧྥ་རན་སི་མི་མང་པོ་བེད་སྤྱོད་བྱེད་པའི་ཚིག་གྲུབ་ཅིག་རེད། གཅིག་ལབ་སྟངས། Dites-moi, dites-moi, s'il vous plaît. སྟངས་ཟེར་ན་དེ་གཅིག་ལབ་རོགས་གནང་དང་འདྲ་བོ། S'il vous plaît. ཡང་མིན་ན་dites-moi ག་རེ་ག་རེ། ཁ་ཐུག་སྐད་སྒྱུར་བྱས་ན་ཁྱེད་ཀྱིས་ང་ལ་ལབ་དང་། Dites-moi. མཚམས་མཚམས་ལ་dites-le-moi. Le གཅིག་ཚབ་གཅིག་རེད། ཚབ་ཚིག་རེད། ང་ཚོས་དེ་ཚོ་སྔོན་ལ་ལབ་པ་དེ་ང་ལ་ལབ་དང་། ཨ་ནི་ལན་རྒྱག་དང་ཟེར་ན། Répondez s'il vous plaît. ལན་རྒྱག་དང་། Répondez s'il vous plaît. Répondez. ལན་རྒྱག་དང་། ང་ལ་ལན་རྒྱག་དང་། Répondez-moi s'il vous plaît. ང་ལ་ཟེར་ན་moi རེད་བ། དེ་དང་འདྲའོ། Dites-le-moi. Répondez-moi. ང་ལ་ལན་རྒྱག་དང་། ཨོ་དེ་རྗེས་ཤ་dites-le-moi ལབ་དུས་le དེ་ང་ཚོ་དྲི་བ་གི་ལན་དེ་རེད། ཁྱེད་རང་ག་རེ་ལབ་འདོད་པ་དེ་ཚབ་ཚིག་འདི་བེད་སྤྱོད་བྱེད་ཀྱི་རེད། Dites-le-moi. འདི་ང་ལ་ལབ་དང་། ཁྱེད་རང་གིས་ག་རེ་ལབ་འདོད་པ་དེ་ང་ལ་ལབ་དང་། Dites-le-moi. ཨོ་ཡ། ཨ་ནི་དགོངས་དག་ངས་ཧ་གོ་མ་སོང་། མང་པོ་བེད་སྤྱོད་བྱེད་པའི་ཚིག་གྲུབ་ཅིག་རེད། Pardonnez-moi. འདི་ཤེས་ས་རེད། Pardonnez-moi. གུ་ཡངས་གནང་རོགས་གནང་། Je n'ai pas compris. ངས་ཧ་གོ་compris མ་སོང་། N'ai pas. Ai compris ཟེར་ན་ནི་དུས་དེ་པ་རེད་བ། Pardonnez-moi གི་ཚབ་ལ་je suis désolé, je suis désolé བེད་སྤྱོད་བྱས་ན་ཡང་འགྲིག་གི་རེད། Je suis désolé, je n'ai pas compris. Je suis désolé གི་ཚབ་ལ་ཡང་je vous prie de m'excuser. Je vous prie de m'excuser. Je n'ai pas compris. དགོངས་དག་དོན་དག་ཡང་ཡོད་རེད། ཡང་ན་je vous demande pardon. Je vous demande pardon, mais je n'ai pas compris. ངས་ཁྱེད་ལ་དགོངས་དག་ཞུ། དགོངས་དག་དྲི་བ་དྲིས། ཡིན་ན་ཡང་ཨོ་ཡ་དེ་རེད། ང་ལ་ལན་རྒྱབ་དང་ང་ཚོ་དེ་པ་རེད། དེའི་ཚབ་ལ་est-ce que vous voulez bien me répondre s'il vous plaît? ལབ་སྟངས་འདི་ཡང་ཡོད་རེད། འདི་བོད་ཀྱི་ཐོག་ལ་ག་རེ་རེད་བྲིས་ཡོད་རེད། ང་ལ་ཡང་བསྐྱར་གཅིག་གསུངས་དང་། Pouvez-vous répéter s'il vous plaît? Pouvez ཡི་ལབ་དུས་དེ་ཐུབ། ང་ ང་ལ་ཅིག་བྲིས་དང་། Pouvez-vous me l'écrire, s'il vous plaît?